གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། སྐུ་ཁམས་བཟང་། དེ་རིང་ནི་བོད་ཟླ་5་པའི་ཚེས་པ་6་དང་ཕྱི་ལོ་2026་ལོའི་ཟླ་བ་6་པའི་ཚེས་པ་20་ཉིན་ཏེ་གཟའ་སྤེན་པ་རེད། དེར་གསར་འགྱུར་ནང་དོན་གཙོ་བོ་ནི། ཡུས་ཧྲུའུ་ཁུལ་ཨུ་ཡིས་རྒྱུན་ལས་ཨུ་ཡོན་ལྷན་ཁང་གི་ཚོགས་འདུ་བསྡུས་ནས་བདེ་འཇགས་ཁྱབ་ཁོངས་ཀྱི་ལས་དོན་ལ་སླར་ཡང་བཀོད་སྒྲིག་བྱས་པ་རེད། ཡུས་ཧྲུའུ་ཁུལ་གྱིས་གསལ་འགྲེལ་ལྟ་བ་ཡང་དག་འཛིན་པ་དང་ལག་བསྟར་བྱེད་པའི་སློབ་སྦྱོང་སློབ་གསོ་ཉེན་བརྡ་སློབ་གསོ་ཚོགས་ཆེན་འཚོགས། མཚོ་སྔོན་ཞིང་ཆེན་གྱིས་རིམ་པ་དང་རིགས་དབྱེ་བའི་རོགས་སྐྱོར་སྲིད་ཇུས་ཀྱི་གསལ་ཐོ་ཁྱབ་བསྒྲགས་བྱས་པ་རེད། གཤམ་ནས་ནང་དོན་དངོས་ལ་ཞིབ་གཟིགས་རོགས། ཟླ་ 6་པའི་ཚེས་18་ཉིན་ཁུལ་ཨུའི་ཧྲུའུ་ཅི་མ་ཧྲུའུ་ཡིས་ཁུལ་རྒྱུན་ལས་ཨུ་ཡོན་ལྷན་ཁང་གི་ཚོགས་འདུ་གཙོ་སྐྱོང་བྱས་ནས་ཏང་ཀྲུང་དབྱང་དང་རྒྱལ་སྲིད་སྤྱི་ཁྱབ་ཁང་། དེ་བཞིན་ཞིང་ཆེན་ཏང་ཨུ་དང་ཞིང་ཆེན་སྲིད་གཞུང་གི་ཉེ་དུས་ཀྱི་བདེ་འཇགས་ཐོན་སྐྱེད་ལས་དོན་སྐོར་གྱི་མཆན་བཀོད་མཛུབ་སྟོན་བླང་བྱ་ལ་བསྐྱར་དུ་སློབ་སྦྱོང་བྱས་ཤིང་། བདེ་འཇགས་ཁྱབ་ཁོངས་ཀྱི་ལས་དོན་ཁག་ལ་སེམས་ནང་མི་བརྗེད་པ། ཐབས་བརྒྱ་ཇུས་སྟོང་ངང་ནས་སྔོན་འགོག་བྱས་ཏེ། མངོན་མེད་རྐྱེན་ངན་གྲལ་བཤེར་བཅོས་སྒྲིག་སོགས་ཀྱི་ལས་དོན་ཡག་པོ་སྒྲུབ་དགོས་པ་སོགས་ནན་བཤད་བྱས་འདུག། ཚོགས་འདུའི་ཐོག་ནས་གཅིག་ནས་འབྲུབ་འགོག་ལས་དོན་ལ་ཚད་མཐོན་པོའི་མཐོང་ཆེན་བྱས་ནས་དུས་རྟག་པར་གདོང་ལེན་ཐུབ་པའི་ལམ་སྲོལ་དོན་འཁྱོལ་བྱས་ཏེ། ཉེན་ཁ་དང་མངོན་མེད་རྐྱེན་ངན་ཡོད་སའི་མང་ཚོགས་ཡོད་ཚད་སྤོ་སྒྱུར་འོས་པ་ཚང་མ་སྤོ་ཐུབ་པ་བྱས་ཏེ། ལས་དོན་སྒྲུབ་པའི་སྐབས་སུ་མང་ཚོགས་ཀྱིས་སྡུག་ཡུས་ཅུང་ཟད་འདོན་ཀྱང་དོན་རྐྱེན་བྱུང་བའི་རྗེས་སུ་མང་ཚོགས་ཀྱིས་ངུ་འབོད་བྱེད་མི་དགོས་པར་འགན་ལེན་བྱ་དགོས་པ། གཉིས་ནས་དབྱར་རྩྭ་དགུན་འབུ་བརྐོ་བའི་སྐབས་སུ་དོ་དམ་བྱ་བ་ལ་ཚད་མཐོན་པོའི་མཐོང་ཆེན་བྱས་ནས་དོ་སྣང་བྱས་ཏེ་འབུ་བརྐོ་མཁན་རྣམས་ཀྱིས་དོ་དམ་ལ་ཤུགས་སྣོན་བརྒྱབ་རྗེས་མི་དམངས་མང་ཚོགས་ཀྱི་ཚེ་སྲོག་བདེ་འཇགས་ཡོང་བར་འགན་ལེན་བྱེད་པའི་དུས་མཚམས་སུ། ཟླ་བ་6་པའི་ཚེས་པ་30་ཉིན་ནས་ས་ཆ་སོ་སོས་འབུ་བརྐོ་མཚམས་བཞག་ནས་ཉ་གསོ་བྱེད་ཆེད་15%་ལས་མི་བརྒལ་བའི་མ་མཐའི་བརྟན་སྲུང་བྱས་ཏེ་སྐྱེ་ཁམས་བདེ་འཇགས་འགན་ལེན་བྱེད་དགོས་པ། གསུམ་ནས་འགྲིམ་འགྲུལ་བདེ་འཇགས་ལས་དོན་ལ་ཚད་མཐོན་པོའི་མཐོང་ཆེན་བྱས་ཏེ། གཞུང་ལམ་གྱི་ཉེན་ཁ་དང་མངོན་མེད་རྐྱེན་ངན་གྲལ་བཤེར་གཏིང་ཟབ་ཏུ་བཏང་ནས་མི་གྲངས་ལས་བརྒལ་བ་དང་མྱུར་ཚད་ལས་བརྒལ་བ། ཐེབས་ཚད་ལས་བརྒལ་བ། ཁྲིམས་འགལ་ངང་སྐྱེལ་འདྲེན་བྱེད་པ་སོགས་ཁྲིམས་འགལ་སྒྲིག་འགལ་གྱི་བྱེད་སྤྱོད་ལ་རྡུང་རྡེག་ནན་པོ་གཏོང་དགོས་པ། བཞི་ནས་གློག་དྲའི་བདེ་འཇགས་ཀྱི་ལས་དོན་ལ་ཚད་མཐོན་པོའི་མཐོང་ཆེན་བྱས་ཏེ། གློག་དྲའི་མེ་ཟོན་དང་གློག་སྤྱོད་སྒྲིག་ཆས། མཐའ་འཁོར་ཁོར་ཡུག་བཟའ་བཅའི་བདེ་འཇགས། གློག་དྲའི་རྩིས་ཤེས་སོགས་ལ་དམིགས་ཏེ་ཁྱོན་ཡོངས་ནས་གྲལ་བཤེར་བྱས་པ་བརྒྱུད་མངོན་མེད་རྐྱེན་ངན་སྣ་ཚོགས་དུས་ཐོག་ཏུ་ཤེས་རྟོགས་དང་མེད་པ་བཟོ་དགོས་པ། ལྔ་ནས་ས་ཡོམ་སྔོན་འགོག་ལས་དོན་ལ་ཚད་མཐོན་པོའི་མཐོང་ཆེན་བྱས་ཏེ། འཕྲལ་སྡོམ་སྔོན་ཇུས་འཐུས་ཚང་དུ་གཏོང་བ་དང་། འཕྲལ་སྡོམ་ནང་སྦྱོང་བྱེད་པ། འཕྲལ་སྡོམ་དངོས་ཟོག་ཁ་གསབ་བྱེད་པ་བཅས་བྱས་ཏེ་བེད་སྤྱོད་བྱེད་དགོས་མིན་གང་ལྟར་ཀྱང་གྲ་སྒྲིག་ཡག་པོ་བྱེད་དགོས་པ། དྲུག་ནས་མི་སྣ་མང་འདུས་བྱེད་ས་དང་འཛུགས་སྐྲུན་ལས་ཡུལ། མི་འདུས་གནས་ཡུལ་ཆུང་ཆུང་དགུ་སོགས་གཙོ་གནད་ཁག་ལ་བདེ་འཇགས་ཞིབ་བཤེར་བྱེད་ཤུགས་ཆེ་རུ་བཏང་སྟེ་ལས་འཛོལ་ཚབས་ཆེན་མི་ཡོང་བར་སྔོན་འགོག་ཡག་པོ་བྱེད་དགོས་པ་སོགས་ནན་གྱིས་བསྟན་འདུག། ཚོགས་འདུའི་ཐོག་ནས་མ་མཐའི་བསམ་བློ་དང་མཐར་ཐུག་བསམ་བློ་བརྟན་པོ་བཏང་ནས་བདེ་འཇགས་ལས་དོན་གྱི་ལམ་ལུགས་ཁག་དྲུག་དོན་འཁྱོལ་ནན་པོ་བྱས་ཏེ་ས་ཁུལ་དང་སྡེ་ཁག་བར་གྱི་འབྲེལ་གཏུག་མཉམ་ཤུགས་ཆགས་པ་བྱེད་དགོས་པ་དང་། སྲིད་འཛིན་དང་རྩ་འཛུགས། སྒྲིག་ཁྲིམས། བཅའ་ཁྲིམས་བཅས་ཀྱི་བྱེད་ཐབས་ཚུལ་མཐུན་ངང་སྤྱད་དེ་འགན་འཁྲི་མི་འཁུར་བ་དང་བྱ་བ་མི་སྒྲུབ་པའི་མི་ལ་བྱ་ཐབས་ནན་པོ་སྤྱད་དེ་འགན་འཁྲི་དོན་འཁྱོལ་བྱེད་དུ་འཇུག་དགོས་པ་སོགས་ཀྱི་བླང་བྱ་བཏོན་འདུག། ཚོགས་འདུའི་ཐོག་ནས་ད་དུང་ཆུ་ཚོད་24་རིང་འགོ་ཁྲིད་ཀྱིས་ལས་གནས་བརྟན་སྲུང་དང་ལས་རིགས་སྣེ་ཁྲིད་བྱེད་པའི་ལམ་ལུགས་ལག་བསྟར་བྱས་ནས་གློ་བུར་དུ་བྱུང་བའི་དོན་རྐྱེན་འཕྲད་པའི་ཚེ་ངེས་པར་དུ་དུས་ཐོག་ནས་སྙན་ཞུ་བྱེད་དགོས་པ་དང་། དུས་ཐོག་ཏུ་ཐག་གཅོད་འོས་འཚམ་བྱེད་དགོས་པ། སྙན་སེང་འབྱུང་གཞི་དང་སྙན་སེང་ཆེ་གཞི། སྙན་སེང་གསུམ་གཞི་བྱེད་པ་བཅས་གཏན་འགོག་བྱས་ཏེ་དུས་ཆེན་རིང་གི་ལས་དོན་ཁག་རྒྱུན་ལྡན་ལྟར་འཁོར་སྐྱོད་ཐུབ་པ་དང་སྤྱི་ཚོགས་ཀྱི་ཁྱོན་ཡོངས་བདེ་འཇགས་ཡོང་བར་འགན་ལེན་བྱེད་དགོས་པའི་བླང་བྱ་བཏོན་འདུག། ཚོགས་འདུའི་ཐོག་ནས་ད་དུང་དོན་ཚན་གཞན་དག་ལ་ཞིབ་འཇུག་བྱས་པ་རེད། ཟླ་དྲུག་པའི་ཚེས་18་ཉིན་ཁུལ་ཡོངས་ཀྱིས་གསལ་འགྲེལ་ལྟ་བ་ཡང་དག་འཛིན་པ་དང་ལག་བསྟར་བྱེད་པའི་སློབ་སྦྱོང་སློབ་གསོ་ཉེན་བརྡ་སློབ་གསོ་ཚོགས་ཆེན་འཚོགས་ཤིང་། ཁུལ་ཨུའི་ཧྲུའུ་ཅི་མ་ཧྲུའེ་ཚོགས་འདུར་ཞུགས་པ་མ་ཟད་གཏམ་བཤད་ཀྱང་བྱས་ཏེ། གསལ་འགྲེལ་ལྟ་བ་ཡང་དག་འཛིན་པ་དང་ལག་བསྟར་བྱེད་པའི་སློབ་སྦྱོང་སློབ་གསོ་དེ་དྲན་གསོ་བྱེད་པ་དང་བརྩེ་སེམས་ལྡན་པ། དངོས་སྒྲུབ་ལ་མཐོང་ཆེན་བྱེད་པ་བཅས་ཟུང་འབྲེལ་བྱེད་དགོས་པའི་ནན་བཤད་བྱས། ཁུལ་ཨུའི་ཧྲུའུ་ཅི་གཞོན་པ་ཝང་ཁི་པེ་ལུན་གྱིས་ཚོགས་འདུ་གཙོ་སྐྱོང་གནང་བ་རེད། ཚོགས་འདུའི་ཐོག་ནས་མིག་སྔར་ཡུས་ཧྲུའུ་ཁུལ་དང་རྫོང་ཁག་སོ་སོ་ཡུལ་ཚོ་བཅས་དཔྱིད་དུས་སྐབས་བརྗེའི་འགག་རྩའི་དུས་ཡིན་པས། ཏང་ཡོན་ལས་བྱེད་པ་ཡོངས་ཀྱིས་སེམས་ནང་དྲན་ཚོར་དང་སེམས་ཁམས་དྲང་པ། ཐོག་མའི་བསམ་འདུན་བརྟན་སྲུང་། མ་མཐའི་མཚམས་ཐིག་ཡག་པོ་སྲུང་བ་བཅས་བྱེད་དགོས་པ་བསྟན་པ་རེད། ཚོགས་འདུའི་ཐོག་ནས་ནན་བཤད་བྱ་རྒྱུ་ཞིག་ལ། དོ་དམ་ནན་པོ་དང་གཅེས་སེམས་ཟབ་མོ་རྩོད་སྒྲུབ་འབྲེལ་བ་ཁོང་དུ་ཆུད་པ་བྱས་ནས། དོ་དམ་ནན་པོ་བྱེད་པ་ནི་དགའ་ཞེན་ཟབ་མོ་ཡིན་པའི་འདུ་ཤེས་དེ་ལས་བྱེད་པ་གསོ་སྐྱོང་དང་འདེམས་སྒྲུག་དོ་དམ་གྱི་བརྒྱུད་རིམ་ཧྲིལ་པོའི་ནང་ཁྱབ་པ་བྱས་ཤིང་། དོ་དམ་དང་ལྟ་སྐུལ། སྒྲིག་ཁྲིམས་ལག་བསྟར་བཅས་ཀྱི་ཐད་ནན་པོ་བྱས་ནས། ལས་བྱེད་པ་སྤྱི་འདོམས་ཁྲོད་འཚར་ལོངས་ཡོང་བ་དང་། སྒྲིག་ལམ་ཁྲོད་ལས་སྒྲུབ་ལས་གཏོད་བྱེད་པ། དོ་དམ་ནན་པོ་བྱེད་པའི་ཁྲོད་འགན་འཁྲི་འཁུར་ཕོད་པ་བཅས་བྱ་དགོས་ལ། ཏང་ཡོན་ལས་བྱེད་པ་ཡོངས་ཀྱིས་ཆབ་སྲིད་ཀྱི་སྒྲིག་ཁྲིམས་དང་ཆབ་སྲིད་ཀྱི་སྒྲིག་ལམ་ནན་སྲུང་བྱེད་པ་དང་། ཆབ་སྲིད་ཐད་ཀྱི་ངོ་གཉིས་ཀྱི་མི་གཏན་ནས་མི་བྱེད་པ་དང་། རྩ་འཛུགས་ཀྱི་དབང་གྲགས་ལ་འགྲན་སློང་གཏན་ནས་མི་བྱེད་པ། མང་ཚོགས་ཀྱི་ཁེ་ཕན་ལ་སྣང་ཆུང་གཏན་ནས་མི་བྱེད་པ་བཅས་བྱས་ཏེ། བསམ་བློ་ཆབ་སྲིད་མཐའ་གཅིག་ཏུ་བྱས་ནས། ཡུས་ཧྲུའུ་ཡི་འཆམ་མཐུན་བརྟན་ལྷིང་ལ་མཐུན་སྒྲིལ་ཡར་ཐོན་གྱི་རྣམ་པ་བཟང་པོ་སྲུང་སྐྱོང་བྱེད་དགོས། ཚོགས་འདུའི་ཐོག་ནས་བླང་བྱ་བཏོན་དོན་ལ། རང་ཁུལ་ཏང་རྩ་འཛུགས་ཀྱིས་བསམ་བློའི་སློབ་གསོ་གཏིང་ཟབ་ཏུ་བཏང་ནས། གསལ་འགྲེལ་ལྟ་བ་དང་སྐབས་བརྗེའི་སྒྲིག་ཁྲིམས་སློབ་གསོར་དམ་འཛིན་བྱེད་དགོས་པ། གནད་དོན་ཕྱོགས་སྟོན་དུ་འཛིན་རྒྱུ་མཐའ་འཁྱོངས་ཀྱིས་འབད་བརྩོན་བྱས་གནད་དོན་མངོན་གསལ་དོད་པོ་བཅོས་སྒྲིག་བྱེད་དགོས་པ་དང་། སྐབས་བརྗེའི་སྒྲིག་ཁྲིམས་ནན་དུ་བཏང་ནས་སྤྱོད་གཙང་སྒྲིག་ནན་གྱི་དམ་དྲག་རྣམ་པ་རྒྱུན་འཁྱོངས་བྱེད་དགོས་ཤིང་། དྲན་ཚོར་དངོས་སྒྲུབ་ཀྱི་སྟོན་ཚུལ་གསལ་པོ་འཛུགས་པ་དང་། ཏང་དོ་དམ་ཏང་སྐྱོང་གི་འགན་འཁྲི་འབྲེལ་ཐག་དམ་དུ་བཟུང་སྟེ། ཉེན་བརྡའི་སློབ་གསོའི་གྲུབ་འབྲས་དེ་ལས་སྒྲུབ་ལས་གཏོད་ཀྱི་སྒུལ་ཤུགས་ཆེན་པོར་བསྒྱུར་ནས། དངོས་སྒྲུབ་ཀྱི་གྲུབ་འབྲས་ལ་བརྟེན་ནས་བློ་ཡིད་ཚིམ་པའི་ལན་སྤྲོད་དགོས་པ་བསྟན་འདུག། ཚོགས་འདུའི་ཐོག་ནས་ཧུའུ་ཅིན་ཀྲུང་གིས་རང་ཁུལ་གྱིས་སིམ་འདྲེས་ལྟ་བ་ཡང་དག་འཛིན་པ་དང་ལག་བསྟར་བྱེད་པའི་ལྡོག་ཕྱོགས་ཀྱི་དཔེ་མཚོན་གྱོད་དཔེ་ཁྱབ་གདལ་བཏང་བ་རེད། ཚོགས་འདུ་དེ་བརྙན་ལམ་གྱི་རྣམ་པའི་ཐོག་ནས་ཚོགས་ཤིང་། རང་ཁུལ་གྱིས་ཚོགས་ར་གཙོ་བོ་བརྩི་བ་དང་གྲོང་ཁྱེར་དང་རྫོང་ཁག་སོ་སོ་ལ་ཡན་ལག་ཚོགས་ར་བཙུགས་ཡོད་ཟེར། ཉེ་ཆར་ཞིང་ཆེན་དམངས་སྲིད་ཐིང་གིས་ཞིང་ཆེན་སློབ་གསོ་ཐིང་དང་ཞིང་ཆེན་མི་ཤུགས་ཐོན་ཁུངས་སྤྱི་ཚོགས་ཐིང་། ཞིང་ཆེན་སྡོད་ཁང་དང་གྲོང་གསེབ་འཛུགས་སྐྲུན་ཐིང་། དེ་བཞིན་ཞིང་ཆེན་འཕྲོད་བསྟེན་བདེ་ཐང་ཨུ་ལྷན། ཞིང་ཆེན་ཁྲག་དམ་ཐིང་། ཞིང་ཆེན་སྨན་བཅོས་འགན་བཅོལ་ཅུས་བཅས་སྡེ་ཚན་བདུན་དང་མཉམ་དུ་མཚོ་སྔོན་ཞིང་ཆེན་གྱི་རིམ་པ་དང་རིགས་དབྱེ་བའི་རོགས་སྐྱོར་སྲིད་ཇུས་ཀྱི་གསལ་ཐོ་པར་འགྲེམས་བྱས་ཤིང་། དཀའ་ངལ་ཡོད་པའི་མང་ཚོགས་ཀྱི་སྣ་མང་ཅན་དང་ཁྱད་པར་ཅན་གྱི་རོགས་སྐྱོར་དགོས་མཁོ་སྐོང་བར་ཁྲིད་སྟོན་དུ་བྱ་རྒྱུ་རྒྱུན་འཁྱོངས་བྱས་པ་དང་། ཞིང་ཆེན་ཡོངས་ཀྱི་དམངས་འཚོ་འགན་ལེན་ལས་དོན་གྱི་དོན་དངོས་ལ་གཞི་ཚུགས་ཏེ། སྡེ་ཁག་བདུན་གྱི་རོགས་སྐྱོར་ལས་ཁུངས་དང་སྲིད་ཇུས་དེ་བརྒྱུད་རིམ་ལྡན་པའི་སྒོ་ནས་བསྡུ་སྒྲིལ་བྱས་ཏེ། གཞི་རྩའི་འཚོ་བའི་རོགས་སྐྱོར་དང་སློབ་གསོ་རོགས་སྐྱོར། སྨན་བཅོས་རོགས་སྐྱོར། སྡོད་ཁང་རོགས་སྐྱོར། ལས་ཞུགས་རོགས་སྐྱོར། གནོད་འཚེ་ཕོག་པའི་མི་སྣ་རོགས་སྐྱོར། ནད་ཡམས་ཁྲག་དམ་རོགས་སྐྱོར་སོགས་ལ་རོགས་སྐྱོར་བྱ་རྒྱུ་གསལ་ཐོ་བཟོས་འདུག། ཟླ་དྲུག་པའི་ཚེས་16ཉིན་ཡུལ་ཤུལ་ཁུལ་སྤྱི་ཁྱབ་བཟོ་ཚོགས་ཀྱིས་2026ལོའི་བསམ་བློ་ཆབ་སྲིད་ཀྱི་སྒྲོག་འགྲེལ་ཆེན་པོའི་བུད་མེད་ཀྱི་འཆད་ཁྲིད་ཆེན་པོ་གཉེར་ཞིང་། ཁུལ་ཐད་གཏོགས་ལས་ཁུངས་ཀྱི་ཁུལ་དོན་ལས་སྡེ་ཁག་དང་། དེ་བཞིན་གཞི་རིམ་གྱི་ལས་གྲྭ་དང་པོ་ནས་ཡོང་བའི་བུད་མེད་100ལྷག་ཙམ་བྱེད་སྒོ་ནང་ཞུགས་ཡོད་པ་རེད། ད་ཐེངས་ཀྱི་འཆད་ཁྲིད་ཆེན་པོའི་ནང་དྲིན་ཚོར་ཤེས་པ་དང་བརྩེ་སེམས་ལྡན་པ། དངོས་སྒྲུབ་ལ་སྣང་ཆེན་བྱེད་པ་བཅས་བརྗོད་དོན་གཙོ་བོར་བྱས་ཏེ། ཁུལ་ཡོངས་ཀྱི་ཕུལ་བྱུང་བུད་མེད་སྔོན་ཐོན་དཔེ་མཚོན་ཅན་གསུམ་གདན་དྲངས་ནས་སྲིད་དོན་བསམ་བློ་གཏོང་བར་སྒྲོག་འགྲེལ་བྱས་པ་རེད། རྒྱལ་ཡོངས་ཀྱི་བུད་མེད་ཤེས་དཔལ་ལས་གནས་ཐོབ་མཁན་དང་ཡུལ་ཤུལ་གྲོང་ཁྱེར་སྤྱི་བདེ་ཅུས་འགྲིམ་འགྲུལ་ཉེན་རྟོག་རུ་ཆེན་བུད་མེད་རུ་འབྲིང་གི་འཐུས་མི་སྐལ་བཟང་ཆོས་སྒྲོན། མཚོ་སྔོན་ཞིང་ཆེན་ལྔ་གཅིག་ངལ་རྩོལ་གཟེངས་རྟགས་ཐོབ་མཁན་བསོད་ནམས་ཆོས་སྐྱིད། ཁུལ་རིམ་པའི་ངལ་རྩོལ་དཔེ་བཟང་པ་འཛོམས་ཡག་སོགས་རང་རང་སོ་སོའི་ཐོབ་ཁུངས་ལ་གཞི་ཚུགས་པའི་ལས་ཀའི་མྱོང་བ་དང་ཟུང་འབྲེལ་དམ་ཟབ་བྱས་ཏེ། བག་ཆགས་པའི་སྐད་ཆ་ཐོག་ནས་འགྲིམ་འགྲུལ་གྱི་ལས་གྲྭ་དང་པོའི་ལས་རིགས་སྲུང་མཁན་དང་དུས་རབས་གསར་པའི་མཐོ་སྒང་བུད་མེད་ཀྱི་རང་བཀུར་རང་ལ་ཡིད་ཆེས་དང་རང་ཚུགས་རང་འབད་ཀྱི་བསམ་པའི་ཉམས་འགྱུར་དེ་མངོན་མཚོན་བྱས་པ་རེད། སྒྲོག་འགྲེལ་མཇུག་བསྒྲིལ་བའི་རྗེས་སུ་བྱེད་སྒོ་ནང་ད་དུང་བུད་མེད་ལས་བཟོ་པའི་བདེ་ཐང་ཤེས་བྱའི་ཆེད་དོན་འཆད་ཁྲིད་སྤེལ་ཡོད་ལ། ནང་ཆེན་རྫོང་སྨན་རྩིས་ཁང་གི་ཆེད་མཁས་པ་གདན་འདྲེན་ཞུས་ནས་མཐོ་སྒང་བུད་མེད་ལས་བཟོ་པ་ལ་ཕོག་སླ་བའི་ནད་གཞི་འགོག་བཅོས་དང་བུད་མེད་ཚན་ཁག་གི་རྒྱུན་མཐོང་ནད་གཞི། དེ་བཞིན་ལས་ཡུལ་གྱི་བདེ་ཐང་ཞན་པ། ངལ་ཞིང་དུབ་པའི་བདེ་ཐང་སྙོམས་སྒྲིག་སོགས་ཀྱི་ནང་དོན་ལ་དམིགས་ནས་ཚན་རྩལ་ཁྱབ་གདལ་བཏང་བ་རེད། ད་ཐེངས་ཀྱི་བུད་མེད་འཆད་ཁྲིད་ཆེན་མོས་བསམ་བློའི་སྣེ་ཁྲིད་དང་བདེ་ཐང་གཅེས་སྐྱོང་ཟུང་འབྲེལ་དམ་ཟབ་བྱས་ཏེ། མིག་དཔེའི་སྟོབས་ཤུགས་ལ་བརྟེན་ནས་བུད་མེད་ལས་བཟོ་པའི་བསམ་བློའི་རྨང་གཞི་བརྟན་དུ་གཏོང་བ་དང་། རྒྱ་ཆེའི་བུད་མེད་ལས་བཟོ་པ་ཚོས་ལས་གནས་ཐོག་གཞི་ཚུགས་ནས་བྱས་རྗེས་འཇོག་རྒྱུ་ལ་སྐུལ་མ་བཏང་ཡོད་ལ། བུད་མེད་ལས་བཟོ་པ་བདེ་རྩར་ཐོབ་པའི་བདེ་ཐང་གི་དགོས་མཁོར་དམིགས་ནས། མཐོ་སྒང་གི་བུད་མེད་ལས་བཟོ་པ་ལྟ་བའི་རང་བཞིན་གྱི་འགོ་ནད་འགོག་བཅོས་ཤེས་བྱ་ཤེས་པའི་ཟབ་ཅིང་བཟོ་ཚོགས་ཀྱི་ཡིད་སེམས་འགུལ་བའི་ཞབས་ཞུ་བསྒྲུབས་ཏེ། དོན་དངོས་ཀྱིས་བུད་མེད་ལས་བཟོ་པའི་ལུས་ཁམས་བདེ་ཐང་དང་སེམས་ཁམས་བདེ་ཐང་ལ་སྲུང་སྐྱོང་ཡག་པོ་བྱས་པ་རེད། ཟླ་བ་དྲུག་པའི་ཚེས་པ་11ཉིན་ནས་བཟུང་ཡུས་ཧྲུའུ་གནམ་ཐང་གིས་གནམ་གྲུ་འཕུར་ཚད་ཇེ་མང་དུ་བཏང་ནས། ཉིན་རེ་ལ་དུས་གཏན་གནམ་གྲུ་ཐེངས་དྲུག་ལག་བསྟར་བྱེད་ཀྱི་ཡོད། དེའི་ནང་ནས་ཡུས་ཧྲུའུ་ནས་ཟི་ལིང་བར་འཕུར་ཐེངས་ལྔ་ཡོད་ལ། ཡུས་ཧྲུའུ་ནས་ཁྲིན་ཏུའུ་ཐེན་ཧྥུ་དང་པེ་ཅིན་བར་ཉིན་རེར་འཕུར་ཐེངས་རེ་རེ་ཡོད་པ། ཡུས་ཧྲུའུ་ནས་ཁྲིན་ཏུའུ་ཡི་ཧྲུང་ལིའུ་བར་དུ་གཟའ་འཁོར་རེ་ལ་འཕུར་ཐེངས་བཞི་བཅས་ཡོད་ཅིང་། ཡུལ་སྐོར་པ་མང་པོའི་དུས་ཚིགས་སུ་སླེབས་པར་དམིགས་ནས་གནམ་ཐང་གིས་མཐོ་སྒང་བདེ་ཐང་འགན་ལེན་དང་བོད་སྐད་དང་རྒྱ་སྐད་གཉིས་ཀྱི་ཞབས་ཞུ། སློབ་མའི་ཞིབ་འཇུག་སློབ་སྦྱོང་ཆེད་དུ་བགྲོད་ལམ་སོགས་ཆེད་དོན་ཞབས་ཞུ་དུས་གཅིག་ཏུ་བཏོན་ནས་མང་ཚོགས་ཀྱི་འཚོ་བའི་དགོས་མཁོ་དེ་ལས་ལེགས་པའི་སྒོ་ནས་སྐོང་ཐུབ་པ་བྱས་ཡོད། ད་ལོ་ནས་བཟུང་ཡུས་ཧྲུའུ་ཁུལ་ཁྲོམ་ར་ལྟ་སྐུལ་དོ་དམ་ཅུས་ཡིས་དྲ་རྒྱའི་བཟའ་བཏུང་བདེ་འཇགས་བཅོས་སྒྲིག་གི་ཆེད་དོན་བྱ་སྤྱོད་རྒྱུན་མཐུད་ངང་ནས་སྤེལ་ནས། རང་བཙན་བྱས་ན་དྲ་རྒྱའི་ལས་སྟེགས་སྤྱི་ཁྱབ་དང་དྲ་རྒྱའི་བཟའ་བཏུང་ཚན་པ། 1099གྲལ་བཤེར་བྱས་པ། ཡུལ་དངོས་སུ་གཉེར་སྐྱོང་བྱས་པ། 602ལ་ཞིབ་བཤེར་བྱས་ཤིང་། ཉེན་ཁའི་མངོན་མེད་རྐྱེན་ངན་དང་དེ་བཞིན་སྒྲིག་འགལ་གནད་དོན་178གསེད་བཀྲོལ་བྱས་ཟིན་ཡོད་ལ། བཅོས་སྒྲིག་བརྡ་ཐོ་53སྤྲོད་པ་མ་ཟད། གྱོད་གཞི་གསུམ་གྱོད་ཁོངས་སུ་བཅུག་ཡོད་ལ། འབྲེལ་ཐག་ཡོངས་སུ་ལྟ་སྐུལ་དོ་དམ་བྱས་པ་བརྒྱུད་ནས། དྲ་རྒྱའི་བཟའ་བཏུང་ཞབས་ཞུ་གཉེར་སྐྱོང་སྒྲིག་ལམ་ཚད་ལྡན་དུ་བཏང་སྟེ། ནུས་ཤུགས་ཡོད་རྒུས་མང་ཚོགས་ཀྱི་བདེ་ཐང་ལ་སྲུང་སྐྱོང་བྱས་ཡོད། ལྔ་ལྔ་དུས་ཆེན་སྔོན་དུ་གསར་འགོད་པས་ཡུས་ཧྲུའུ་གྲོང་ཁྱེར་གྲོང་ཁུལ་གྱི་སྒོ་རྩིས་ཚོང་ཁང་དང་དེ་བཞིན་ཁྲོམ་གཞུང་རྗེས་ཀྱི་བཟའ་བཅའི་ཚོང་ཁང་དུ་བཅར་འདྲི་བྱས་པར་གཞིགས་ན། ད་ལོའི་ལོ་ཆེན་ཁྲོམ་རའི་ཚོང་ཟོག་འདང་ངེས་ཡིན་པ་དང་ཐོན་རྫས་རིགས་ཕུན་སུམ་ཚོགས་པོ་ཡོད་ལ། རིན་གོང་ན་ནིང་དང་གཅིག་མཚུངས་ཡིན་པས་གྲོང་མི་སྣ་མང་ཅན་གྱི་ཉོ་སྒྲུབ་དགོས་མཁོ་སྐོང་ཐུབ་པ་གསུངས་འདུག། ཤིན་ཅ་ཅ་ལ་སྒོ་རྩིས་ཚོང་ཁང་གི་འགན་འཁུར་པ་རང་ཧའེ་པོ་ཡིས། ང་ཚོའི་ཚོང་ཁང་གིས་སྔོན་ལ་ཚོང་ཟོག་གྲ་སྒྲིག་བྱས་པ་དང་ཕྱོགས་མང་པོའི་ཐད་ནས་ཚོང་ཟོག་གི་ཡོང་ཁུངས་འབྲེལ་མཐུད་བྱེད་ཀྱི་ཡོད་པས། ལོ་ཆེན་སྤྱི་ཡོངས་ནས་མཁོ་སྤྲོད་འདང་ངེས་ཤིག་བྱེད་ཀྱི་ཡོད། ཉིན་རེའི་དུས་བཀག་ལྟར་ཚོང་ཟོག་ཁ་གསབ་བྱེད་ཀྱི་ཡོད་པས། ཚོང་ཟོག་ཁ་གསབ་བྱས་པ་ལས་ཚོང་ཟོག་ཆད་པ་དང་མཁོ་སྤྲོད་ཆད་པའི་གནས་ཚུལ་ཐོན་མི་སྲིད་ལ། ཚོང་ཁང་ནས་ཐོན་རྫས་རིགས་ཕུན་སུམ་ཚོགས་པོ་ཡོད་པས། གྲོང་མིས་རྒྱུན་གཏན་གྱི་བཟའ་བཅའ་དང་གཉེན་ཉེ་དང་གྲོགས་པོར་འཚམས་འདྲི་བྱེད་པ་དང་འདེམས་ཉོ་བྱེད་པ་སོགས་ཀྱི་དགོས་མཁོ་སྣ་ཚོགས་ཧ་ཅང་ཡག་པོ་སྐོང་ཐུབ་ཀྱི་ཡོད། ད་ལོའི་ལོ་ཆེན་གྱི་རིན་གོང་ན་ནིང་དང་སྤྱིར་ན་གཅིག་མཚུངས་ཡིན་ཞིང་། སྤྱི་ཡོངས་ཀྱི་ཟོང་གོང་བརྟན་པོ་ཡོད་པས། མཐའ་འཁོར་མང་ཚོགས་ཀྱི་ལྔ་ལྔ་དུས་ཆེན་ལ་ཉོ་སྒྲུབ་ཀྱི་དགོས་མཁོ་འགེབས་ནས་གོང་ནས་ཐུབ་རྒྱུ་རེད་ཟེར་གི། རྒྱུས་ལོན་ཟིན་པའི་གནས་ཚུལ་ལ་བལྟས་ན། ཡུས་ཧྲུའུ་གྲོང་ཁྱེར་གྱི་ཚོང་ཟོག་ཆེ་གྲས་ཁག་དང་དམངས་ཕན་ཞོར་ཟས་ཚོང་ཁང་ཁག་གིས་སྔོན་ནས་ཇུས་འགོད་དང་རང་འགུལ་ངང་ཚོང་ཟོག་གྲ་སྒྲིག་བྱས་ཏེ། རྒྱུན་གཏན་གྱི་བཟའ་བཅའ་དང་ལོ་ཏོག་སོགས་འཛད་སྤྱོད་ཀྱི་རྣམ་པ་མི་འདྲ་བ་ཕུན་སུམ་ཚོགས་པོ་ཡོད་ལ། མིག་སྔར་ཡུས་ཧྲུའུ་གྲོང་ཁྱེར་གྱི་55དུས་ཆེན་ལ་ལོ་ཆེན་ཁྲོམ་རའི་ཁྱོན་ཡོངས་ནས་ཚོང་ཟོག་འབྱུང་ཁུངས་འདང་ངེས་དང་ཐོན་རྫས་ཀྱི་རིགས་ཆ་ཚང་བ། རིན་གོང་བརྟན་པོ་ཡིན་པ། སྤུས་ཚད་ཡག་པ་བཅས་ཀྱི་རྣམ་པ་བཟང་པོ་ཆགས་ཡོད་པ་རེད། གཟིགས་མོ་བ་ལྷན་རྒྱས། དེ་རིང་གི་གསར་འགྱུར་བཤད་ཚར། ཐེངས་རྗེས་མའི་ལེ་ཚན་ནང་ནས་ང་ཚོ་སླར་ཡང་མཇལ་ཡོང་། གཤམ་གྱི་རྩོམ་ཡིག་དབང་རྟ་དེ་ཤེར་ནས་ངེད་བོད་ཀྱི་འཕྲིན་ལམ་གྱི་ཁྲིམས་དེ་ལ་དོ་ཁུར་མཛད་རོགས་ཞེས་ཚེ་རིང་ལོ་རྒྱ། ཚེ་རིང་ལོ་རྒྱ།